དེ་རིང་ཞེན་པ་བཞི་བྲལ་གྱི་ཚིག་རྐང་པ་བཞི་པ། འཛིན་པ་བྱུང་ན་ལྟ་བ་མིན་ཟེར་གྱི་དེ་གི་སེམས་ཁྲིད་ཀྱི་སྐོར་ཞུ་རྒྱུ་ཡིན། འཛིན་པ་ཟེར་ན་ད་ང་ཚོ་སེམས་ཀྱི་མིག་གིས་ཅིག་མཐོང་ན་དེ་ནས་ངོ་ཤེས་མཁན་ཅིག་ཡིན་ན་མི་དེ་འདྲ་ཅིག་རེད་གི་མིང་དེ་གཏོགས་རེད་བསམ་བསམ་འདྲ། རྣ་བ་གིས་ཅིག་ཐོས་འོང་ན་དེ་ནས་ཡང་དེ་འདྲ་ཅིག་ཟེར་འགྲོ། སྒྲ་དེ་འདྲ་ཡོད་དེ་སྐད་ཆ་དེ་འདྲ་ཅིག་བཤད་འགྲོ་བསམ་མཁན་འདྲ། ཁ་ནང་ལ་ཟ་མ་ཞིག་ཟ་ན་བུ་རམ་དང་ཤིང་ཏོག་འདྲ་ཞིག་ཟ་ན། རོ་མངར་པོ་ཡོད་འགྲོ། སྐྱུར་པོ་ཡོད་འགྲོ། ཚ་མོ་ཡོད་འགྲོ། གྲང་མོ་ཡོད་འགྲོ་འདྲ་བསམ་བསམ་མཁན་ཅིག་འདུག་ལ། བསམ་མཁན་དེ་ལ་འཛིན་པ་ཟེར་བ་རེད། བསམ་མཁན་དེ་ལ་འཛིན་པ། དེ་ནས་སྣ་གི་དྲི་མ་འདྲ་ཅིག་བྲོ་ན་དྲི་མ་ཡག་པོ་སྡུག་པོ་དྲི་ཞིམ་མི་ཞིམ་དེ་འདྲ་བསམ་མཁན་ཅིག་འདུག་ལ། དེ་འདྲ་བསམ་མཁན་དེ་ལ་འཛིན་པ་ཟེར། འཛིན་པ་ཡག་འགྲོ་ཡི་མི་འགྲོ་ཡི་ང་ཚོ་ཡི་ཁོ་ཚོ་རེད་བསམ་འདུག་པ་ལྟ་བུ་འདྲ་ཅིག་ནམ་རྒྱུན་ལ་སེམས་ཀྱི་འདྲ་མི་འདྲ་དྲན་ཟེར་བཞིན་གྱི་ལ། འདྲ་མི་འདྲ་དྲན་ཟེར་དེ་གི་ཡིན་དེ་མིན་དེ་མང་པོ་དྲན་གྱི་འདུག་དེ་ལ་འཛིན་པ་ཟེར་བ་རེད། དེ་ལ་འཛིན་པ། འཛིན་པ་དེ་ལ་ད་འདྲ་མི་འདྲ་མང་པོ་ཡོད་རེད། འཛིན་པ་དེ་ལ་ད་འདི་ག་འདྲ་དང་ག་འདྲ་འགལ་ཏེ་ང་རང་ང་རང་སེམས་ཀྱི་དྲན་ལུགས་བསམ་ལུགས་དེ་ལ་བསམ་བློ་ཚུར་བཏང་རོགས་གྱིས། ཕན་བདེ་མི་བདེ་བསམ་ན་ཕར་དྲན་མི་དགོས། ང་རང་གི་ཅི་འདྲ་དྲན་ལ་ང་རང་ལ་ཡོད་རེད། འཛིན་པ་ཟེར་མི་དེ། བདེ་བ་ལ་གཡར་དགོས་མ་རེད། བདེ་བ་ས་ལ་ཕར་ཉོ་ཡི་འགྲོ་དགོས་མ་རེད། འཛིན་པ་ཟེར་རྒྱུ་དེ་མི་ཁ་ཁ་སོ་སོ་ང་ཚོ་རང་རང་སོ་སོ་རྒྱུད་ལ་ཡོད་རེད། རང་རང་སོ་སོ་རྒྱུད་ལ་ཡོད་པ་དེ་ལ་ག་འདྲ་རེད་གི་ག་འདྲ་རེད་གི་བསམ་བློ་བཏང་ནས་འཛིན་པ་ཟེར་རྒྱུ་དེ་དང་པོ་ངོས་འཛིན་བྱེད་རོགས་གྱིས། དེ་ནས་འཛིན་པ་ལ་ཡག་པོ་སྡུག་མོ་འཛིན་རྒྱུ་ཡག་པོ་འཛིན་རྒྱུ་དེ་འདྲ་འདྲ་མི་འདྲ་མང་པོ་ཡོད་པ་རེད་ད། འདྲ་མི་རང་རང་སོ་སོ་བསམ་བློ་བཏང་ནས་ང་རང་ང་རང་གི་འཛིན་པ་དེ་ཅི་འདྲ་གི་ཡིན་དེ་དྲན་མིན་དེ་དྲན་ཕན་དེ་དྲན་དགའ་སྡུག་སྐྲག་ཤེས་རྒྱུ་དེ་ནི་དེ་འདྲ་དེ། དཔེར་ན་ཆུ་ཚོད་སྐར་ཆ་གཅིག་ལ་འཛིན་པ་དེ་ག་ཚད་འགྲོ་འདུག་སེམས་ཀྱི་ཡིན་དེ་མིན་དེ་དྲན་ཟེར་དེ་མགྱོགས་པ་ཅི་སེམས་ཀྱི་མྱུར་མོ་ཅི་སེམས་ཞིག་དྲན་འགྲོ་འདུག་ཨོ། དེ་ལ་བསམ་བློ་ཅིག་གཏོང་དགོས་རེད། དེ་ནས་འཛིན་པ་ངོས་ཟིན་འོང་རེད། དེ་ནས་འཛིན་པ་བྱུང་ན་ཟེར་འོང་འདུག་ད། འཛིན་པ་དེ་ལ་བདག་འཛིན་ཟེར་མཁན་ཅིག་ཡོད་རེད། བདག་འཛིན་ཟེར་མཁན་དེ་ང་ང་རང་ཡིན་བསམ་པ། ཁྱོད་སུ་ཡིན་ཟེར་ན་ང་ཡིན་ཟེར་བ་འདྲ། ང་ཡིན་ཟེར་ཟེར་འདྲ་གི་ད་སེམས་ཀྱི་ཅིག་ང་བསམ། དེ་ལ་ད་ག་འདྲ་ཟེར། ཨོ། བདག་འཛིན་ཟེར་བ་རེད། ད་འཛིན་པ་ཐམས་ཅད་ཀྱི་ནང་ནས་སྡུག་ཤོས་དང་ཉེས་པ་ཐམས་ཅད་ཀྱི་རྩ་བ། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་ད་བདག་འཛིན་ཟེར་གྱི་དེ་རེད། བདག་འཛིན། ད་དང་པོ་བདག་འཛིན་ཟེར་གྱི་དེ་ཤེས་དགོས་རེད། བདག་འཛིན་དེ་མི་ཤེས་ཀྱི་ཡོད་མ་རེད། ཡི་གེ་ལྟ་རྒྱུ་འདྲ་དང་ཅ་ལག་འདྲ་མི་འདྲ་ནང་ཉོ་རྒྱུ་འདྲ་འདྲ། ཕྱི་ལ་རི་ཟེར་འདྲ་དང་བྲག་ཟེར་འདྲ་ཆུ་ཟེར་འདྲ་ཁང་པ་ཟེར་འདྲ་ཅ་ལག་ཟེར་འདྲ་དེ་འདྲ་གོས་ཟས་ཟེར་འདྲ་དེ་འདྲ་ཕར་ཉོ་རྒྱུ་ཡོད་མ་རེད། བདག་འཛིན་ཟེར་གྱི་དེ་ཉོ་འོང་དུས་ང་རང་ས་ཚུར་ཉོ་དགོས་རེད། ང་རང་ས་ཚུར་ཉོ་འོང་དུས་ང་རང་གི་ལུས་པོ་ལུས་པོ་གི་ཕྱི་ལ་ཡོད་མ་རེད། ནང་ལ་ཡོད་མ་རེད། ཨེ་ན་མིན་ན་འགི་ཟེར་གྱི་ཡོད་མ་རེད། མ་རེད་དེ་ཡིན་ན་ཡང་གཏན་ནས་མེད་པ་རེད་ཟེར་ན་གཏན་ནས་མེད་པ་མ་རེད། ཡང་ང་བསམ་མཁན་སེམས་ཀྱི་ཨེ་ན་འགི་མིན་ན་འགི་ཟེར་གྱི་ཡོད་མ་རེད་དེ་ང་བསམ་མཁན་དེ་ཡང་བཙལ་འོང་རེད། དཔེར་ན་ཁྱོད་སུ་ཡིན་ཟེར་ན་ང་མི་སུ་ཞིག་སུ་ཞིག་དང་ང་རང་ཡིན་ཟེར་བ་འདྲ་ད་དེ་འདྲ་ཟེར་ར་དེ་དེ་ལ་བདག་འཛིན་ཟེར་ང་འཛིན་ཟེར། ད་ང་འཛིན་དེ་ག་ང་བསམ་ན་འཛིན་ཟེར་བ་རེད། དེ་ཡིན་ན་ཡང་ང་ཟེར་མཁན་རང་གི་ལུས་པོ་གི་ནང་དེ་ནས་ཕྱིར་གོས་གོས་ཟས་ཀྱི་ཟས་གང་དུ་ཡོད་མ་རེད། གང་དུ་དེ་འདྲ་སེམས་ཀྱི་བརྟག་དཔྱད་བྱེད་དགོས་དོ་ཡོད་མ་རེད། ཁ་རོག་འཛིན་དུ་རེད། ང་འཛིན་ཟེར་བདག་འཛིན། ད་བདག་འཛིན་ཡོད་ཚད་དུ་ནི་ཁོ་བསམ། དེ་ནས་ངའི་ཅ་ལག་ངའི་རྒྱུ་ང་ཚོ་ཁོ་ཚོ་ཟེར་ནས་ད་འཛིན་པ་ཐམས་ཅད་བཙལ། འཛིན་པ་ཐམས་ཅད་དེ་འདྲ་བཙལ་འོང་ན་འཛིན་པ་དེ་འོང་ཚར་དུས་དེ་ནས་སེམས་དེ་ལྷོད་མོ་ཡོད་རེད་ཟེར་ན་སེམས་ལྷོད་མོ་ཡོད་མ་རེད། ད་ནི་སེམས་དཀའ་ལས་སྤྲང་མོ་ཡོད་རེད། ཡིན་དེ་བསམ་མིན་དེ་བསམ་ཕན་དེ་བསམ་ང་བསམ་ཁྱོད་བསམ་དེ་འདྲ་ཞིག་ད་དྲན་རྒྱུ་བསམ་རྒྱུ་མང་པོ་རེད་ཚར་ར། འཛིན་པ་མང་ཚར་དུས་དྲན་རྒྱུ་བསམ་རྒྱུ་དང་འཛིན་པ་གཅིག་པ་རེད། དེ་འདྲ་ཡིན་དུས་ད་ནི་དྲན་རྒྱུ་བསམ་རྒྱུ་མང་པོ་རེད་ཚར་དུས་ད་འཛིན་མེད་ཀྱི་ལྟ་བ་སྒོམ་ཟེར་རྒྱུ་དེ་ད་སྒོམ་རྒྱག་ཐུབ་མ་རེད། འཛིན་མེད་ཀྱི་ལྟ་བ་སྒོམ་ཟེར་རྒྱུ་དེ་ད་ག་འདྲ་ཞིག་སྒོམ་དགོས་རེད་ཟེར་ན་ཡིན་དེ་མིན་དེ་ཕན་དེ་ང་ཁྱོད་གང་ཡང་བསམ་མི་དགོས། གང་ཡང་མི་དྲན། ཡིན་དེ་མིན་དེ་གང་ཡང་མི་འཛིན། གང་ཡང་མི་བསམ་ནས་འཛིན་པ་ཐམས་ཅད་དང་བྲལ་ནས་རང་གི་སེམས་ལ་རང་གི་ཚུར་ལྟ་ལེན་འདྲ་བྱེད་འོང་དུས་རང་གི་སེམས་དེ་བདེ་འཆམ་མེ་ས་སིང་སིང་ཡན་ཆ་རེད། དེ་ནས་ངོ་བོ་མཐའ་ཡི་སྤྲོས་པ་དང་བྲལ་ནས་སྟོང་ཆ་རེད། དེ་འདྲ་བའི་གི་དེ་ནི་གསལ་སྟོང་འཛིན་མེད་ཀྱི་ངང་ལ་སེམས་ལྷོད་ལྷོད་ཟེར་སྒོམ་ཟེར་སྒོམ་ཟེར་ཐམས་ཅད་དང་བྲལ་བའི་གི་ངང་ནས་གསལ་སྟོང་འཛིན་མེད་དེ་ལ་མཉམ་པར་དགའ། དེ་འདྲ་དེ་སྒོམ་བྱེད་ཐུབ། དེ་འདྲ་དེ་སྒོམ་བྱེད། རེད་ཐུབ་ན་ད་འཛིན་པ་སྐྱོན་མེད་ལེ་རེད་ནས། འཛིན་པ་བྱུང་ན་ལྟ་བ་ཡང་དག་པ་རེད་ཐུབ་མ་རེད། ལྟ་བ་མཐར་ཐུག་པ་དེ་འགྲོ་ཐུབ་མ་རེད་ཟེར། དེ་ན་ཡིན་དང་མིན་དང་བསམ་ན་གང་ཡང་འཛིན་པ་མེད་པའི་གི་ངང་ལ་ཨང་ཅིག་སྒོམ་རྒྱབ་དེ་འདྲ་ཞིག་སློབ་སྦྱོང་བྱེད་དུས་འདུག་ཐུབ་ལེ་ཅིག་གནས་ཐུབ་ལེ་ཅིག་རེད་འོང་ན་དེ་ལྟ་བ་ཡང་དག་པར་འགྲོ་རེད་ཟེར་ན་ད་ཆོག་ཆོག་བཤད་ཆོག་པ་རེད། འཛིན་པ་དེ་འདྲ་བཙལ་འོང་དུས་ཡང་ལྟ་བ་ཡང་དག་པ་དེ་ལས་ལྡོག་ནས། ལྟ་བ་ཡང་དག་པ་དེ་ངང་འགྲོ་མི་ཐུབ་འདྲ་འགྲོ། འོང་བློ་གི་ཡིན་དང་མིན་དང་བསམ་བྱས་ན་ཡིན་དང་མིན་དང་བསམ་ཟེར་གི་སེམས་ཉིད་ཀྱི་ངོ་བོ་ཚུར་བལྟས་དང་ཡིན་དང་མིན་དང་ཟེར་སྐྱེ་འགག་གནས་གསུམ་དུ་བྲལ་ཚར་མ་གཏོགས་བདེན་པ་ཞིག་གྲུབ་བསྡད་མ་རེད། བདེན་པ་ཞིག་གྲུབ་མེད་པ་དབྱིབས་དང་ཁ་དོག་ལ་སོགས་པའི་གི་མཚན་མ་གང་ཡང་མེད། དང་པོ་འདི་ནས་བྱུང་ད་བསམ་ཟེར་དྲན་ཟེར་དུ་མཐའ་ལ་འདི་ནས་ཕར་ཐལ་ཟེར་བ་དང་དང་པོ་ཚུར་འོང་ས་བར་དུ་གནས་ས། མཐའ་ལ་ཕར་འགྲོ་ས་དེ་འདྲའི་གཏན་ནས་ཡོད་མ་རེད། དེ་འདྲའི་གཏན་ནས་མེད་ཙང་དུ་སྟོང་པ་ནམ་མཁའ་ལྟ་བུ་རེད་དེ། སྟོང་པ་ནམ་མཁའ་ལྟ་བུ་སྐྱེ་མེད་སྐྱོན་མེད་ཡོད་མ་རེད། གསལ་སིང་སིང་དྭངས་སིང་སིང་དྭངས་སིང་སིང་ཡོད་རེད། དྭངས་སིང་སིང་དང་འདྲ་དྲན། གསལ་སིང་སིང་དེ་གི་ངོ་བོ་དེ་ནི་ནམ་མཁའ་ལྟ་བུ་ཨེ་འདྲ་མི་འདྲ་སུ་གྲུབ་ཡོད་མ་རེད། དེ་འདྲའི་གི་གནས་ལུགས་དེ་ངོ་ཅིག་འཕྲོད་ད། དེ་འདྲའི་གི་གནས་ལུགས་དེ་ངོ་འཕྲོད་འོང་ན་དེ་གི་གནས་ལུགས་དེ་རྒྱང་བཤང་ནས་ལྷོད་ལྷོད་བྱས་སྒོམ་རྒྱག་རྒྱུ་རེད། དེ་ནི་སྒོམ་དེ་རྒྱག་དུས་འཛིན་པ་ཐམས་ཅད་དང་བྲལ་ནས་འཛིན་མེད། གསལ་སྟོང་འཛིན་མེད་ཀྱི་ངོ་བོ། གསལ་སིང་སིང་དྭངས་སིང་སིང་དེ་ནི་སྟོང་ཤར་བ་དེ་འདྲ་གི་ངོ་བོ། དེ་ནི་སྐད་ཆ་གཅིག་སྐད་ཆ་གཉིས་སྐད་ཆ་གསུམ་ལ་སོགས་པ་དེ་འདྲ་ཅིག་དང་པོ་གནས་ཐུབ་པ་བྱུང་ན་སོ་སོ་ལྟ་བ་འཁོར་འདས་ཡིན་པའི་ངོ་འཕྲོད་འོང་ཟེར། དེ་ནས་དེའི་གི་རྒྱུན་དེ་བསྐྱངས་ནས་ཡུན་རིང་པོ་ལ་དེ་ནས་རྒྱུན་མུ་མཐུད་ལ་བསྐྱངས། འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་སྡུག་བསྔལ་ལ་སོགས་པ་དེ་འདྲ་བ་ཚང་མ་སེལ་འོང་ཟེར། དེ་འདྲ་དེ་སེམས་རེད་དེ། དེ་འདྲ་ཡིན་དུས་སེམས་དེ་གི་འདོད་ཆགས་ཞེ་སྡང་ལ་སོགས་པའི་གི་ཉོན་མོངས་ཀྱི་རྣམ་རྟོག་དེ་ངོ་བོ་དེ་མཐའ་བཞི་སྤྲོས་པ་བརྒྱད་དང་བྲལ་བའི་གི་གསལ་སིང་སིང་སྟོང་ཆ་རེ་རེད་དེ། དེའི་གི་ངོ་བོ་ལ་ལྷོད་རེ་ལྟ་རྒྱུ་དེ་ལ་སེམས་ངོ་ལྟ། གནས་ལུགས་མཐར་ཐུག་སྒོམ་རྒྱག་ཟེར་བ་འདྲ། དེ་འདྲ་ཡིན་དུས་འཛིན་པ་མེད་པའི་གི་ཐོག་ལ་སྒོམ་རྒྱག་འཛིན་པ་དེ་བྱུང་ན་ལྟ་བ་ཡང་དག་པར་འགྲོ་ཐུབ་མ་རེད། དེ་ལྟར་དུས་ཚོད་ཐུང་ཚད་ཐུང་ཚད་ཐུང་ཚད་ལ་སྒོམ། ཡུན་རིང་པོ་མི་སྒོམ། དུས་ཚོད་ཐུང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 ་དེ་འདྲ་སྒོམ་རྒྱག་ན་ནམ་ཞིག་ན་བྱུང་འོང་ན་ལྟ་བ་ཡང་དག་པར་འགྲོ་ཐུབ་རེད། དེ་ནས་དེ་འདྲ་བའི་གི་ལྟ་བ་ཡང་དག་པ་དེ་སྐྱེ་འོང་ན་ང་འཛིན་པ། ཁྱོད་འཛིན་པ། དེ་ནས་རྒྱུ་རྫས་ལོངས་སྤྱོད་ལ་འཛིན་པ། དེ་ནས་སེར་སྣ་བདག་འཛིན་གཅེས་འཛིན་ཞེན་ཆགས། ཡིད་འཁོར་བ་ལ་ཞེན་ཆགས། རྒྱུ་རྫས་ལོངས་སྤྱོད་ལ་ཞེན་ཆགས། ང་དང་ང་བསམ་མཁན་འདྲ་ཞེན་པ་ཐམས་ཅད་བཅད་ཐུབ་པ་རེད། དེ་ལྟ་བ་དེ་ཞེན་པ་དང་མཚན་མ་འཛིན་པ་ཐམས་ཅད་བཅད་འོང་དུས་འཁོར་བའི་སྡུག་བསྔལ་ལས་གྲོལ་ཐུབ་པ་རེད། སྡུག་བསྔལ་ལས་གྲོལ་ཐུབ་པ་རེད། དེའི་རྒྱུ་མཚན་ཅི་རེད་ཟེར་ན་འཁོར་བ་འཁྱམས་པ་དེ་བདག་འཛིན་དང་ང་འཛིན་ལ་སོགས་པའི་འཛིན་པ་རྐྱང་རྐྱང་ལ་བརྟེན་ནས། དེ་ནས་ལས་འདྲ་མི་འདྲ་བསགས་ནས་ལས་དེ་རྣམས་ཀྱི་དབང་གིས་ལུས་འདྲ་མི་འདྲ་ལེན་ནས་སྐྱིད་སྡུག་རྣམ་པ་སྣ་ཚོགས་པ་ཅིག་མྱོང་ཆགས་འོང་ཟེར་ཡོད་རེད། དེ་ནས་འཛིན་པ་ཐམས་ཅད་དང་བྲལ་བའི་གི་གནས་ལུགས་དེའི་ངང་ལ་བཞག་ན་འཁོར་བ་དང་རྒྱང་ཁ་རེད་ནས་འཁོར་བའི་གི་རྒྱུ་རྩ་འདྲ་དེ་ཆད་འགྲོ་རེད། འཁོར་བའི་རྒྱུ་རྩ་ཆད་འགྲོ་དུས་ཐར་པ་དེ་ཐོབ། ཐར་པའི་གི་ལམ་ད་དེ་འདྲ་ཡིན་དུས་དམ་པའི་རྟེན་ནི་མ་རྟོགས་ན་མྱ་ངན་འདས་པ་ཐོབ་མི་ནུས་གསུངས་པ་ལྟ་བུ་དོན་དམ་གྱི་གནས་ལུགས་དེ་མ་རྟོགས་ན། དེ་ནས་རང་གར་དགེ་སྒྲུབ་སྡིག་སྤོང་བྱས་པ་ཙམ་གྱིས་གྲོལ་ཐུབ་སྲིད་ཡོད་མ་རེད། ཡང་དག་པའི་ལྟ་བ་རྟོགས་རྒྱུ་དེ་གལ་ཆེན་པོ་རེད། ཡང་དག་པའི་ལྟ་བ་དེ་མ་རྟོགས་ན་ནང་པ་སངས་རྒྱས་པའི་གྲལ་དུ་ཡང་དག་པར་ཚུད་ཐུབ་མ་རེད། དེ་འདྲ་ཡིན་དུས་དེ་ས་ཆེན་ཀུན་དགའ་སྙིང་པོ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཞལ་དངོས་སུ་གཟིགས་ནས་འཛིན་པ་བྱུང་ན་ལྟ་བ་མིན་ཟེར་རྒྱུ་དེ་གའི་སེམས་ཁྲིད་བསྡུས་བསྡུས་ཀྱིས་བཤད་ནས་ཞུས་པ་ཡིན། ད་དེ་དག་གི་སྒོ་ནས་འཁོར་འདས་དབྱེར་མེད་ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན། ངེས་འབྱུང་བྱེད་མི་ཐུབ། དེ་ནས་བདག་དོན་ལ་ཞེན་བཞག་ན་བྱང་ཆུབ་སེམས་དཔའི་ལམ་འགྲོ་མི་ཐུབ། འཛིན་པ་བྱུང་ན་སྨྱོ་གོ་ལྟ་བུའི་གི་གནས་དེ་ལ་འཛིན་པ་བྱུང་ན་ལྟ་བ་ཡང་དག་པར་འགྲོ་མི་ཐུབ་ཟེར། ད་དེ་འདྲ་ཡིན་དུས་ཆོས་ཡང་དག་པར་སྒྲུབ་མཁན་ཅིག་ཆོས་ཀྱི་གནད་ཤེས་མཁན་ཅིག་དོན་ཚན་བཞི་གི་ཐོག་ནས་ཆོས་ཀྱི་གནད་དེ་སྦྱང་དགོས་པ་རེད། དང་པོ། ཚེ་འདི་ལ་ཞེན་པ་སྤངས་ནས་ཚེ་འདི་ལ་རྒྱུ་རྫས་ལོངས་སྤྱོད་ལ་སོགས་པ། ཡིད་འཁོར་བ་རང་གི་ལུས་སེམས་དེ་འདྲ་ལ་ཞེན་ཆགས་སྤང་ཆེ་མཐོ་ཆུང་དུ་ཟེར་ཚེ་འདི་ཞེན་པར་མེད་པ། ཚེ་ཕྱི་མ་ཕན་ཆད་ལ་བདེ་འགྲོ་ལྷ་དང་མི་མཐར་ཐུག་མགོན་པོ་འོད་དཔག་མེད་ཀྱི་གོ་འཕང་ཐོབ་ཐུབ་པ་དེ་འདྲ་ཅིག་བྱ་བསམ་ནས་ཚེ་འདི་ལ་ཞེན་པ་དེ་ལྡོག་ནས་ཚེ་འདི་ལ་མ་ཞེན་པའི་ཐོག་ནས་ཆོས་རྣམ་དག་ཅིག་སྒྲུབ། ཆོས་སྒྲུབ་རྒྱུ་དེ་ཡང་ཚེ་འདི་ལ་དཔལ་འབྱོར་འོང་ཟེར། ཚེ་འདི་ལ་ཕྱུག་པོ་འགྲོ་ཟེར། ཚེ་འདི་ལ་སྐད་གྲགས་འོང་ཟེར། དེ་འདྲའི་ཆེད་དུ་མ་ཡིན་པ་ཚེ་རབས་ཕྱི་མ་ཕན་ཆད་མཐར་ཐུག་ལ་བདེ་བ་ཅན་གྱི་ཞིང་ཁམས་དུ་སྐྱེ་མགོན་པོ་འོད་དཔག་མེད་ཀྱི་གོ་འཕང་ཐོབ་པ། མགོན་པོ་འོད་དཔག་མེད་ཀྱི་ཞལ་མཇལ་བ། གསུང་ཐོས་པ། དགེ་སྒྲུབ་སྡིག་སྤོང་གང་བྱས་བྱས་པ་ཐམས་ཅད་དེའི་ཆེད་དུ་ཡིན་བསམ་པ་ལྟ་བུ་ཅིག་བྱུང་ན་ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་རྒྱུ་དེ་ལ་ལྡོག་ནས་ཚེ་འདི་ལ་མ་ཞེན་པ་བྱུང་ན་ཆོས་པ་རྣམ་དག་འགྲོ་ཐུབ་རེད་གསུངས་པ་རེད། ཚེ་འདི་ལ་མ་ཞེན་པའི་ཐོག་ནས་དགེ་བ་སྒྲུབ་ཐུབ་པ་བྱུང་ན་དགེ་བ་ཐམས་ཅད་ཚེ་འདི་ཁོ་ནའི་ཆེད་དུ་བསྔོ་བ་མ་ཡིན་པ་དེ་ནས་ཕྱི་མ་ཕན་ཆད་ལ་བསྔོ་ཐུབ་པ་ཅིག་དེ་འདྲ་དགོས་གསུངས་རེད། ཚེ་འདི་ལ་ མ་ཞེན་པ་ཅིག་དེ་ན་འཁོར་བ་ལ་ཞེན་བཞག་ན་ངེས་འབྱུང་མེད་ཟེར་བ། འཁོར་བ་ལ་མ་ཞེན་ན་ངེས་འབྱུང་ཟེར་རྒྱུ་དེ་རེད། ངེས་འབྱུང་ཟེར་རྒྱུ་དེ་སྲིད་པ་ཁམས་གསུམ་འཁོར་བ་དང་ཐར་པ་མྱ་ངན་ལས་འདས་པ་སངས་རྒྱས་ཀྱི་ས་ཐོབ་རྒྱུ་གཉིས་ཡོད་རེད། ང་ཚོ་ད་ལྟ་འཁོར་བ་ལ་འཁྱམས་བསྡད་རེད། ཆོས་ཡང་དག་པར་སྒྲུབ། ཞི་གནས་སྒོམ། ལྟ་བ་སྒོམ། སྙིང་རྗེ་སྒོམ། བྱང་ཆུབ་ཀྱི་སེམས་སྒོམ། དེ་འདྲ་བྱས་ན་མགོན་པོ་འོད་དཔག་མེད་དང་སངས་རྒྱས་ཤཱཀྱ་ཐུབ་པ་འདྲ། དེ་ནས་ང་ཚོ་ཡང་འགྱུར་ཆོག་པ་རེད་ཟེར། ང་ཚོ་ཡང་དེ་འདྲ་དེ་ཡང་སེམས་ཀྱི་དྲི་མ་དེ་བྱང་སོང་ན་དེ་ནི་གང་ཟག་སུ་དང་སུ་ཡིན་ནམ་སངས་རྒྱས་དེ་ནི་ལྷ་ཡེ་ཤེས་པའི་ལྷ་དེ་འདྲ་འགྱུར་ཆོག་ཆོག་རེད་བསྡད་པ་རེད། དེ་ཡིན་དུས་སྲིད་པ་ཁམས་གསུམ་འཁོར་བ་ཚེ་ཕྱི་མ་གི་ཆེད་དུ་མི་ལུས་ཐོབ་ཅིག་ལྷ་ལུས་ཐོབ་ཅིག་བདེ་འགྲོ་ཐོབ་ཅིག་དེ་ནས་ངན་སོང་ལས་ཐར་ཅིག་དེ་འདྲ་གི་ཆེད་ཁོ་ན་མ་ཡིན་པ། དེ་ནི་ང་ཚོས་འདོན་རྒྱུ་སྒྲུབ་རྒྱུ་སྒོམ་རྒྱུ་གང་བྱེད་བྱེད་པ་ཐམས་ཅད་སྲིད་པ་ཁམས་གསུམ་འཁོར་བ་ཚེ་འདི་དང་སྐྱེ་བ་ཕྱི་མ་ལ་ཅུང་མ་ཞེན་པ་བྱས་ནས་དེ་ནི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་བསམ། འཁོར་བའི་གི་གནས་རིས་ལས་མི་ལུས་འདྲ་ལྷ་ལུས་འདྲ་ཐོབ་ན་ཡང་དེ་ནས་མི་ཤི། ཡང་དེ་ནས་མར་འཕོས་ནས་དམྱལ་བ་ཡི་དྭགས་དུད་འགྲོར་སྐྱེ། ལུས་ངན་པ་ཚུར་ལེན། དེ་འདྲ་སེ་མཐར་འགྲོ་རྒྱུ་ཡོད་མ་རེད། དེ་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ན་འཕགས་པས་འཆི་དང་ན་བ་དང་རྒ་བའི་སྡུག་བསྔལ་རྩད་ནས་སྤངས་ཟེར། རྩད་ནས་མྱོང་མི་དགོས་པ་ཟེར་ན་སྤངས་ཚར་སྤངས་འགྲོ་རེད་ཟེར། དེ་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ན་ད་མི་ལྡོག་ནས་འོང་འཁོར་བ་ལ་སྐྱེ་འོང་ཟེར་མི་འདྲ། ཡང་སྡུག་བསྔལ་མྱོང་དགོས་ཟེར་མི་འདྲ། དེ་འདྲ་གཏན་ནས་མི་སྲིད་པ་རེད། དེ་ལ་ཐར་པ་ཐོབ་ཟེར། དེ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར། དེ་འདྲ་ཟེར་ཆོག་རེད། དེ་ཡིན་དུས་ཆོས་དགེ་བ་གང་དང་གང་སྒྲུབ་པ། འདོན་རྒྱུ་སྒྲུབ་རྒྱུ་དགེ་སྒྲུབ་གང་ཐོས་བསམ་སྒོམ་གསུམ། འཆད་རྩོད་རྩོམ་གསུམ། བཤད་སྒྲུབ་ལས་གསུམ་ཟེར་མཁན་ནི་ད་ཆོས་སྒྲུབ་སྟངས་འདྲ་མི་འདྲ་མང་པོ་ཡོད་རེད། སྒྲུབ་རྒྱུ་འདྲ་མི་འདྲ་དེ་འདྲ་གང་སྒྲུབ་སྒྲུབ་པ་དེ་ནི་འཁོར་བ་ལ་ཚེ་ཕྱི་མ་ལ་ཡག་པོ་ཅིག་འོང་ཟེར་ཅིག་ཚེ་འདི་ལ་ཡག་པོ་འོང་ཟེར་ཅིག་ཚེ་ཕྱི་མ་ཕྱི་མའི་ཕྱི་མ་ལ་ཡག་པོ་འོང་ཟེར་ཟེར་མཁན་འདྲ། འཁོར་བ་ལ་ཚེ་རིང་ཟེར་རྒྱུ་ཕྱུག་ཟེར་དེ་ནི་ལུས་ཡག་པོ་ཐོབ་ཟེར་དེ་འདྲ་མ་ཡིན་པ། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ལ་ཡིན་སེམས་ཤེས་ཤིག་ཡིན་སེམས་ཀྱིས་དྲན་ཐུབ་ན་འཁོར་བ་ལ་ཞེན་པ་ཐམས་ཅད་ལོག་ནས་ངེས་འབྱུང་ཡང་དག་པ་སྐྱེ་འོང་ཟེར། སྲིད་པ་ཁམས་གསུམ་འཁོར་བ་ལ་ངེས་པར་འབྱུང་སྟེ་འཁོར་བ་ལས་ཡར་ཐར་དགོས་རེད་ཟེར་དོན་རེད། འཁོར་བ་ལ་ཞེན་ཆགས་བྱེད་དགོས་ན་འཁོར་བ་ལ་ངེས་འབྱུང་བྱེད་ཐུབ་མ་རེད་ཟེར། འཁོར་བ་ལ་ཞེན་ཆགས་བྱེད་ཚར་དུས་འཁོར་བ་ལ་ངེས་འབྱུང་འཁོར་བ་ལ་ཕར་རེ་ཐག་ཆོད་ནས་ད་འཁོར་བ་ལ་བསྡད་མ་བསྡད། འཁོར་བ་སྐྱེ་མ་སྐྱེ། འཁོར་བ་ལ་ཁམས་གསུམ་འཁོར་བ་ལ་སྐབས་རེ་འགའ་ཕྱུག་པོ་རེད། སྐབས་རེ་འགའ་རྒྱལ་པོ་རེད། སྐབས་རེ་འགའ་མི་ལུས་ཐོབ་ལྷ་ལུས་ཐོབ་ཟེར་གི་ཡང་མཐར་ཐུག་ལ་དེ་ནི་འཁོར་བའི་སྡུག་བསྔལ་ལས་ཐར་ཡག་རེ་མེད་ཚར་དུས་དེ་ནི་སྡུག་བསྔལ་མྱོང་དགོས་འདུག་ད་སྙིང་པོ་མི་འདུག་དྲན་ནས་འཁོར་བའི་སྡུག་བསྔལ་ཐམས་ཅད་རྩད་ནས་སྤངས་པའི་གི་ཐར་པ། ཐར་པ་དེ་ལ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་། ཉན་ཐོས་རང་རྒྱལ་གྱི་གོ་འཕང་ཟེར་དེ་འདྲ་བྱང་ཆུབ་གསུམ་ཡོད། ཐར་པ་གསུམ། ད་དེ་ཡིན་དུས་དེའི་གི་ནང་ནས་མཐར་ཐུག་དེ་ནི་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བསམ། དེ་འདྲ་ཅིག་དྲན་ཐུབ་བསམ་ཐུབ། འདོན་པ་འདོན་ཟེར་སྒྲུབ་ཟེར་སྒོམ་ཟེར་ཐམས་ཅད་དེའི་ཆེད་དུ་བསྔོ་ཐུབ་ན་འཁོར་བ་ལ་ཞེན་པ་ལྡོག་འགྲོ་དང་འཁོར་བ་ལ་ངེས་འབྱུང་སྐྱེ་ཟེར་བ་རེད། འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཟེར་རྒྱུ་དེ་ལྡོག་ནས་འཁོར་བ་ལ་ཞེན་ན་འཁོར་བ་ལ་ཞེན་ན་རེད། འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཟེར་བ་དེ་ལ་ལྡོག་ནས་འཁོར་བ་ལ་ཞེན་པ་སྤངས་ན་དེ་ནི་ངེས་འབྱུང་སྐྱེ། འཁོར་བ་ལས་ཐར་འདོད་ཀྱི་བློ་དེ་ལ་ངེས་འབྱུང་ཟེར་རེད། དེ་འདྲ་ཟེར་བ་རེད་གསུངས། དེ་ཆེད་དུ་ཡིན་བསམ་དགོས་རེད། དེ་ནི་བདག་དོན་ལ་ཞེན་ན་བྱང་ཆུབ་སེམས་དཔའ་འགྲོ་ཐུབ་མ་རེད་གསུངས་རེད། ང་ཚོས་ཆོས་སྒྲུབ་དུས་ཡང་ང་རང་སྐྱིད་པོ་ཡག་པོ་རེད་ཟེར། ང་རང་སྐྱིད་པོ་བདེ་འགྲོ་ཐོབ་ཟེར། ང་རང་སྐྱིད་པོ་ཚེ་རིང་ཟེར། ནད་མེད་ཟེར། ང་རང་རྒྱལ་པོ་འོང་ཟེར། དེ་ལ་ད་ང་རང་རྐྱང་པ་འཛིན་པའི་ངར་འཛིན་རེད། དེ་ནས་འོང་ང་རང་གི་བུ་རྒྱུད་འདྲ། ང་རང་གི་ཉེ་རིང་རྩ་སོང་འདྲ། ང་རང་གི་ཡུལ་ལུང་པ་འདྲ། ང་རང་དང་ངོ་ཤེས་དགའ་ས་དགའ་ས་འདྲ། དེ་ཚོ་ཡག་པོ་རེད་ཐུབ་ཟེར་གྱིན་གྱིན་དྲན་གོ་ན་དེ་ཡང་བདག་འཛིན་རེད། དེ་ནས་བདག་རང་ཉིད་ཀྱི་དོན་དུ་ཞེན་ཆགས་བྱེད་ཚར་དུས་འདོན་པ་འདོན་ན་འདྲ། ཆོས་སྒྲུབ་ན་འདྲ། ཆོས་ཁ་རྗེ་ཅོག་བྱས་ན་འདྲ། ཕྱག་སྐོར་སྒྲིབ་སྦྱོང་བྱས་ན་འདྲ། ཐོས་བསམ་སྒོམ་གསུམ་བྱས་ན་འདྲ། ཚང་མ་དེ་ནས་རང་གི་ཆེད་དུ་ཞེན་ཚར་དུས་བྱང་ཆུབ་སེམས་དཔའ་དང་ཐེག་པ་ཆེན་པོའི་ལམ་འགྲོ་ཐུབ་མ་རེད། དེ་འདྲ་སྒྲུབ་མཁན་དེ་བདག་དོན་ལ་ཞེན་ཚར་དུས་བྱང་ཆུབ་སེམས་དཔའ་རེད་ཐུབ་མ་རེད། རང་གི་སྒྲུབ་རྒྱུ་གི་ཆོས་དགེ་རྩ་དེ་ཐམས་ཅད་རང་དོན་རེད་ཚར་དུས་ཐེག་པ་ཆེན་པོའི་ལམ་ཟེར་རྒྱུ་དེ་གཞན་དོན་སྒྲུབ་དགོས་རེད། གཞན་དོན་དུ་བསྔོ་ཐུབ་དགོས་རེད་དུས་བྱང་སེམས་ཀྱི་ལམ་རེད་ཐུབ་ཡོད་མ་རེད། དེ་དེ་འདྲ་ཡིན་དུས་ང་ཚོ་ནམ་རྒྱུན་ལ་ཆོས་དགེ་བ་ཅི་དང་ཅི་སྒྲུབ་པ་ཡིན་ན། གཞན་སེམས་ཅན་གྱི་དོན་དུ་བསྔོ་བ་བྱེད། སྨོན་ལམ་བྱེད། སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་དྲན། དེ་འདྲ་བྱུང་ན་དེ་བདག་དོན་ལ་ཞེན་པ་མེད་ཚར་དུས་དེ་ནི་གཞན་དོན་དུ་སྒྲུབ། དགེ་སྒྲུབ་སྡིག་སྤོང་བྱེད་འོང་དུས་དེ་ནི་བྱང་ཆུབ་སེམས་དཔའི་ལམ་རེད་ཚར་རེད། རང་ཉིད་ཀྱི་གང་ཟག་མཐོ་དམན་འདྲ་མི་འདྲ་ག་འདྲ་ཡིན་ན་བྱང་ཆུབ་སེམས་དཔའ་རེད་ཚར་རེད། དེ་རེད་མ་གཏོགས་ཀྱི་གང་ཟག་དེ་སྐྱེས་ཕོ་མོ་སུ་དང་སུ་ཡིན་ན་ ན་ཆད་པ་སྣེ་གཅིག་ཡོད་མ་རེད། བྱང་ཆུབ་སེམས་དཔའ་རེད་ཚར་རེད། གཞན་དོན་དུ་བསྔོ་བ་སྨོན་ལམ་བྱ་རྒྱུ་དེ་གལ་ཆེན་པོ་རེད། དེ་བདག་དོན་ལ་མ་ཞེན་པ་ཞིག་ད་འཛིན་པ་བྱུང་ན་ལྟ་བ་མེད་ཟེར་རྒྱུ་དེ་ཉམས་སྒོམ་ངོ་མ་ལ་སྒོམ་རྒྱུ་དེ་ཞི་གནས་སོགས་སྒོམ། དེ་ནས་ཞི་གནས་རྐྱང་པ་ཙམ་མ་ཡིན་པ་དེའི་ཐོག་ལ་ལྟ་བ་སྒོམ་དགོས་རེད། ལྟ་བ་སྒོམ་འོང་དུས་དེ་ནི་ལྟ་བ་འཁོར་འདས་དབྱེར་མེད་ཟེར་ད་སངས་རྒྱས་ཟེར་གི་ཐབས་ལམ་རེད། དེ་གི་ཆོས་ཐམས་ཅད་ཀྱི་གནས་ལུགས་དེ་ཡོད་པ་མེད་པ་མཐའ་བཞི་སྤྲོས་པ་བརྒྱད་དང་བྲལ་བསྡད་རེད། རི་རབ་ཁང་ཁྱིམ་ལ་སོགས་པ་ས་རྡོ་ལ་སོགས་པ་དངོས་པོ་ཅ་ལག་ཐམས་ཅད་ང་ཚོས་བདེན་པ་བདེན་གྲུབ་ཡིན་ནོ་ཁ་ཟེར་བ། བདེན་པ་བདེན་གྲུབ་དེ་འདྲ་རུ་ཡོད་མ་རེད། དེ་ནས་དེ་སོགས་རྒྱུ་དང་རྐྱེན་ལ་བརྟེན་ནས་དེ་ནས་རྨི་ལམ་ནང་དུ་གཟུགས་བརྙན་ཤར་དང་། གྲོང་ཁ་སོགས་ལ་སྐད་འབོད་བྱས་ན་བྲག་ཆ་ཟེར་ནས་ཡང་གཅིག་མི་འབོད་འོང་རོགས་ལན་བརྒྱབ་ནས་དེ་འབོད་མཁན་སུ་གཅིག་ཡོད་མ་རེད། རྨི་ལམ་དང་སྒྱུ་མ། སྒྲ་བརྙན་དེ་འདྲ་བ་དོན་ལ་བདེན་པ་མ་གྲུབ་ཀྱང་སྣང་འདུག་མི་རེད། དེ་རེད། ང་ཚོ་རང་གི་ལུས་སེམས་དངོས་པོ་ཅ་ལག་དེ་ཚོ་ཚང་མ་དེ་དེ་ཡིན་དུས་བདེན་པ་མ་གྲུབ་པ། དེ་ནས་བདེན་མེད་ཟེར་མཁན་གཉིས་ཀ་ཟེར་མཁན་གཉིས་མེད་ཟེར་མཁན་མཐའ་གང་དུ་གྲོལ་མ། བློས་ཕར་བཏགས་བློས་ཕར་སྣང་བློས་ཚུར་སྣང་ཕར་བཏགས་དེ་འདྲ་རེད། དེ་མ་གཏོགས་ཡུལ་རང་ངོས་ནས་གྲུབ་བསྡད་མཁན་གྱི་ཆོས་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་གནས་ལུགས་དེ་དེ་འདྲ་རེད། དེ་རེད། གནས་ལུགས་དེ་འདྲ་ཡིན་ཚར་དུས་དེ་གནས་ལུགས་དེ་སྒོམ་རྒྱབ་འོང་དུས་ལ་སྒོམ་སྟངས་ངོ་མ་དེ་ལ་དེ་ཡང་ལུས་རྣམ་སྣང་ཆོས་བདུན་ཟེར་གཅིག་སྒྲོམ་བཅའ་རྒྱུ་འདྲ་འདྲ། མཆོད་ཁང་གི་ནང་དུ་འདུག་རྒྱུ་འདྲ་འདྲ། སྤོས་དང་མེ་ཏོག་མཆོད་པ་བཤམ་རྒྱུ་འདྲ་འདྲ། དེ་འདྲ་བྱུང་ན་ཡག་པོ་ཡོད་རེད། དེ་འདྲ་མ་བྱུང་ན་ཡང་འགྲོ་སྒོམ་འདུག་སྒོམ་ཟ་སྒོམ་གྱོན་སྒོམ་གོ་སྒོམ་ཐོས་སྒོམ་ཟེར་མཁན་འདྲ་ལ་ཕར་ཐོས་རྒྱུ། གོ་རྒྱུ་རིག་རྒྱུ་དེ་ཚོ་ཐམས་ཅད་དེ་ནས་མེ་ལོང་ནང་དུ་ཤར་བའི་གཟུགས་བརྙན་བཞིན་དུ། དེ་ནས་སྒྲ་བརྙན་བཞིན་དུ། དེ་ནས་སྒྱུ་མ་བཞིན་དུ། དེ་ནས་རྨི་ལམ་བཞིན་དུ་མ་གྲུབ་པ་དེ་འདྲ་རེད། དེར་ང་རང་གྲུབ་སྣང་ཤར་འདུག་མ་གཏོགས་དོན་ལ་གྲུབ་ཡོད་མ་རེད་བསམ། སྐབས་འགའ་ལ་རྩེ་གཅིག་ཏུ་སེམས་ཀྱི་སེམས་ལ་ལྟ་ལེ་འདྲ་བྱེད་འོང་དུས། དེ་ནས་ཡིན་དེ་མིན་དེ་ང་ཕུད་དེ་ཁོ་བསམ་མཁན་འདྲ་གི་འཛིན་པ་དང་བསམ་པ་ཐམས་ཅད་ཞི་ནས། དེ་ནས་ས་སིང་སིང་གཉིད་དང་པོ་ཚུར་སད་འོང་ཟིན་ལེ་འདྲ་སྟོང་ཆ་རེ་འདྲ། དེ་ནས་འཛིན་པ་མེད་པ། མཐའ་ཐམས་ཅད་དང་བྲལ་བ། དེ་ནས་ངོ་བོ་ས་སིང་སིང་དྭངས་ཆ་ཆར་དེ་འདྲ་གི་སྒོ་ཅུང་ཟད་ཅུང་ཟད་སྒོམ་ཕོག་གནས་ཐུབ་ན། དེ་རྒྱུན་བྱུང་འདུག་རྒྱུ་ན་ཡུན་རིང་པོ་ལ་ད་ཐུབ་ལེ་སྒོམ་ཐུབ་ལེ་ད་དེ་འདྲ་འོང་རེད། དེ་འཛིན་མེད་ཀྱི་ལྟ་བ་མཐར་ཐུག་སྒོམ་པ་ཟེར་རྒྱུ་དེ་རེད། ད་དེ་འདྲ་བའི་གི་ཚིག་རྐང་པ་བཞི་གི་ནང་དུ་དེ་ནི་མདོ་རྒྱུད་ཀྱི་ཆོས་ཐམས་ཅད་འདུས་བསྡད་ཡོད་ཟེར། ཁྲིད་ཀ་ཐམས་ཅད་འདུས་བསྡད་རེད། གདམས་ངག་ཐམས་ཅད་འདུས་བསྡད་རེད། སྒོམ་རྒྱུ་སྒྲུབ་རྒྱུ་དེ་ཚོ་ཚང་མ་འདུས་བསྡད་རེད། དེ་ནི་དེ་འདུས་བསྡད་པ་རེད། དེ་ཡིན་ན།